ཡ། ཡ། ད་དེ་རིང་ང་གཉིས་ཀྱི་འཛིན་གྲྭ་དེ་ག་རེ་སྐོར་ལ་རེད་ཟེར་དུས་ཙམ་པ་ལ་དང་ཐོག་དེ་མིང་ཚིག་གསར་པ་སྦྱང་ཡ་སྐོར་དེ་ཡིན་ད། ད་མིང་ཚིག་དེ་རིང་འདི་ནང་ལ་མིང་ཚིག་གསར་པ་སྦྱང་ཡ་དེའི་ནང་ལ་མིང་ཚིག་དེ་གཙོ་བོ་བྱ་ཚིག་སྦྱངས་ནས་འགྲོ་གི་ཡིན། བྱ་ཚིག་སྦྱངས་པའི་ཐོག་ནས་ཨ་ནི་དེ་ནང་ལོགས་ལ་ཁྱད་ཚིག་དང་སྤྱིར་བཏང་གི་ཚིག་གྲུབ་ག་འདྲས་བཟོ་གི་ཡིན་མིན་སྐོར་ཆ་ཚང་ཅིག་འགྲོ་གི་ཡིན། ད་དཔེར་ན། ཆ་བཞག་ན་དེ་རིང་ང་ཚོ་བྱ་ཚིག་བེད་སྤྱོད་ཆེ་ཤོས་ཅིག་ཡོད་རེད། བཏང་ལབ་ཡ་ཅིག་ཡོད་རེད་པ། བཏང་ལབ་ཡ་དེ་བྱ་ཚིག་དེ་བེད་སྤྱོད་ག་བ་ག་བ་ལ་བཏང་གི་འདུག་བཏང་ལབ་ན་ག་རེ་བཏང་བ། མོ་ཊ་བཏང་བ། མོ་ཊ་བཏང་བ། གཅིག་བྱས། གཉིས་པ་ཨ་ནི། ཨ་ནི། གཞས་བཏང་བ། གཞས་བཏང་བ། ཨ་ནི། ཕྱི་ལོགས་ལ་ཆར་པ། ཆར་པ་བཏང་བ། ཆར་པ་བཏང་བ། ཁྱེད་རང་པཱ་ལགས་ཀྱིས་སྐད་བཏང་བ། སྐད་བཏང་བ། སྐད་བཏང་བ། མོ་ཊ་བཏང་བ། གཞས་བཏང་བ། ཆར་པ་བཏང་བ། ཨ་ནི། ད་དུང་ག་འདྲས་འདུག་ཨ་ནི་བེད་སྤྱོད་བཏང་བ། བེད་སྤྱོད་བཏང་བ། བེད་སྤྱོད་བཏང་བ། To use. བེད་སྤྱོད་བཏང་བ། བེད་སྤྱོད། བེད་སྤྱོད་བཏང་བ། ཨ་ནི་མགོ་སྐོར་བཏང་བ། མགོ་སྐོར་བཏང་བ། ཨོ་ཡ། ད་འགྲིག་གི་རེད་བ། དེ་འདྲས་ཅིག་གི་འགྲིག་གི་རེད། དེ་རིང་ང་ཚོ་མིང་ཚིག་དེ་འདྲས་ཅིག་ཡིན་ད། དང་པོ་དང་པོ་དེ་ག་རེ་རེད། ང་གཉིས་དེ། ཨ་ནི། ག་རེ་ཟེར་དགོས་རེད་པས། གཞས་བཏང་བ་རེད་བ། རེད་བ། ད་ཁྱེད་རང་གིས་དེ་རིང་དཔེ་བརྗོད་བཞག་ཡོང་དུས་ག་འདྲས་བཞག་དགོས་རེད་ལབ་ཡིན་ན། ཨ་ནི། བྱེད་པ་པོ་དེ་སབ་ཇེཀ་དེ་ཡོད་པ་བྱས། ག་བ་ལ་ཡོད་པ་བྱས། ཨ་ནི་ག་རེ་ལབ་ཡ་དེ་ད་ཡོད་རེད་བ། ཨ་ནི། ག་འདྲས་ལབ་ཡ་དེ་ཡང་ལབ་ཡ་རེད། དཔེར་ན་ངས་དཔེ་མཚོན་ཞིག་བཞག་གོ་དེ་རིང་། ཨ་ནི་གཞས་བཏང་སོང་ལབ་ད། སུས། མེ་ཏོག་གིས་གཞས་བཏང་སོང་ལབ། ག་བ་ལ། རྩེད་ཐང་སྒང་ལ། རྩེད་ཐང་སྒང་ལ་མེ་ཏོག་གིས་གཞས་བཏང་སོང་ལབ་རེད། ཨ་ནི་ག་རེ་ཟེར་དགོས་རེད། ག་རེ་བཏང་འདི་ག་རེ་བཏང་པ་རེད། གཞས་བཏང་པ་རེད། ག་འདྲས་བཏང་སོང་ལབ་ན་ཡག་པོ་བཏང་སོང་ལབ་རེད་བ། མེ་ཏོག་གིས་རྩེད་ཐང་སྒང་ལ་གཞས་ཡག་པོ་བཏང་སོང་། འོ་དེ་འདྲའི་འདྲ་བོ་དཔེ་བརྗོད་རྐྱང་རྐྱང་བཞག་ཡ་རེད་ད། ལགས་སོ། ཨོ་ཁེ། ད་ང་གཉིས་འགོ་བཙུགས་རེད་བ། ཡ། ད་དང་པོ་དང་པོ་དེ་ལ་ཡ། ཨ་ནི་མོ་ཊ་བཏང་བ་ཟེར་ལབ་ད། མོ་ཊ་བཏང་ལབ་ཡ་དེ་ལ་ཚིག་གྲུབ་ཅིག་བཟོས་ད། དང་པོ་ཁྱེད་རང་བཟོས་བཞག་ན་འགྲིག་གི་འདུག་ཨ་ནི་ངས་གི་འདི་བཅུག་ད་ལབ་གོ། ཐུབ་བསྟན་མོ་ཊ་བཏང་སོང་། ཨོ་ཁེ། ཐུབ་བསྟན་གྱིས་མོ་ཊ་བཏང་གི་འདུག་ཟེར་ལབ་རེད་བ། ཐུབ་བསྟན་གྱིས་ག་བ་ལ་མོ་ཊ་བཏང་གི་འདུག་རི་སྒང་ལ་མོ་ཊ་བཏང་གི་འདུག་ཐུབ་བསྟན་གྱིས་རི་སྒང་ལ་མོ་ཊ་བཏང་གི་འདུག་མོ་ཊ་ག་འདྲས་བཏང་གི་འདུག་ཐུབ་བསྟན་གྱིས་རི་སྒང་ལ་མོ་ཊ། མོ་ཊ་མགྱོགས་པོ་བཏང་གི་འདུག་ག་ལེ་བཏང་གི་འདུག་མོ་ཊ་ག་ལེ་བཏང་གི་འདུག་ཨོ་ཁེ། ད་འདི་ཆ་ཚང་ཅིག་ལབ་ཡ་རེད། ད་ལྟ་འདི་ཆ་ཚང་ཅིག་ཚིག་གྲུབ་གཅིག་ནང་ལབ་ད། ཐུབ་བསྟན་གྱིས་རི་སྒང་ལ། མོ་ཊ། མོ་ཊ། མགྱོགས་པོ་ག་ལེ་བཏང་གི་འདུག་རེད། ག་ལེ་བཏང་གི་འདུག་ཨོ་ཡ་ཡ་དེ་རེད། ཐུབ་བསྟན་གྱིས་རི་སྒང་ལ་མོ་ཊ་ག་ལེ་བཏང་གི་འདུག་འགྲིག་སོང་། ད་འདི་ནང་ལ་ཁྱད་པར་ག་རེ་ཡོད་རེད་ལབ་པ་ཡིན་ན། འདི་ནང་ལོགས་ལ་ཝརབ་ག་རེ་བཞག་བྱ་ཚིག་བཏང་། བྱ་ཚིག་ལབ་ན་ཨེག་ཤན་ཝར་ཌི་ར། རི་ཨེག་ཤན་ནང་ཨེག་ཤན་ག་རེ་བཞག་ལབ་ན་བཏང་། Because བཏང་རེད་བཞག་སུས་བཏང་གི་འདུག་ཐུབ་བསྟན་བཏང་གི་འདུག་ཨོ་ཁེ། ག་བ་ལ་བཏང་གི་འདུག་རི་སྒང་ལ་བཏང་གི་འདུག་ག་འདྲས་བཏང་གི་འདུག་ག་ལེ་བཏང་གི་འདུག་ག་ལེ་བཏང་གི་འདུག་པར་ཕེཀ། འོ་འདི་ལ་ད་འདི་ཚིག་གྲུབ་འདུག་བཟོས་ནས་འགྲོ་གི་རེད་ད། ད་ཆ་ཚང་ལ་ཁྱེད་རང་ལ་ཡིན་གཅིག་མིན་གཅིག་བྱ་ཚིག་གཅིག་དང་ཁྱེད་ཨེག་ཤན་གཅིག་དང་འདི་ཨེཌ་ཇེག་ཊིབ་ཟེར་ན་འདྲ་ཨེཌ་ཝརབ་ཡོད་ར། ཨེཌ་ཝརབ་རེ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 ་སྒོ་ནས་འགྲོ་གི་རེད་ད། ཨོ་ཁེ། ཨོ་ཁེ། ཐུབ་བསྟན་གྱིས་རི་སྒང་ལ་མོ་ཊ་ག་ལེ་བཏང་གི་འདུག་འགྲིག་སོང་ད། ད་གཞན་པ་གཅིག་ཡིན་ད། ཨ་ནི། ཨོ་ཁེ། དེ་ནས་གཞས་བཏང་ལབ་ཡ་དེ་ལ་ཨ་ནི་ཁྱེད་རང་ད་ཚིག་གྲུབ་ཅིག་བཟོས་ད། མེ་ཏོག་ནོ། མ་རེད་མ་རེད་མ་རེད། བཀྲ་ཤིས་སློབ་གྲྭ་ལ་གཞས་བཏང་གི་འདུག་ཨོ་ཁེ། བཀྲ་ཤིས་ཀྱིས་སློབ་གྲྭ་ལ་གཞས་བཏང་གི་འདུག་ཨོ་ཁེ། ག་འདྲས་བཏང་གི་འདུག་གཞས་དེ་སྙན་པོ་བཏང་གི་འདུག་ཨ། གཞས་ཉོབ་ཏོ་ཞིག་བཏང་གི་འདུག་གཞས་དེ་ཉོབ་ཏོ་བཏང་གི་འདུག་ཝའོ། བཀྲ་ཤིས་ཀྱིས་ཨ་ནི་སློབ་གྲྭ་ལ་གཞས་ཉོབ་ཏོ་ཞིག་བཏང་གི་འདུག་ལབ་ད། བཀྲ་ཤིས་ཀྱིས་སློབ་གྲྭ་ལ་གཞས་ཉོབ་ཏོ་ཅིག་བཏང་གི་འདུག་འོ་དེ་རེད། ད་འདིའི་ནང་ལོགས་ལ་དེ་ཉོབ་ཏོ། སྙན་པོ་ལབ་ཡ་དེ་འདྲ་ཚིག་ཡོང་གི་འདུག་ཨ། ད་དེ་ཚོ་ཕྱུག་པོ་བཟོ་ཡ་རེད་ད། ཡ་ཡ། ད་ཡང་བསྐྱར་ཡོད་རེད་ད། ད་ང་གཉིས་དེ་འདྲའི་གཞན་པ་ག་རེ་ལྷག་སོང་། ཨོ་ཁེ། བེད་སྤྱོད་བཏང་པ། བེད་སྤྱོད། བེད་སྤྱོད་བཏང་པ། To use. ཁ་པར་བེད་སྤྱོད་བཏང་བས་དེ་འདྲ་ཡོད་རེད་པ། ཨོ་ཡ། བེད་སྤྱོད་བཏང་པ་ལ་ཚིག་གྲོགས་ཅིག་བཟོས་དང་། སྙིང་རྗེ་དུག་ལོག་མང་པོ་བེད་སྤྱོད་བཏང་སོང་། འདུག་བེད་སྤྱོད་བཏང་གི་འདུག་བཏང་སོང་འགྲིག་གི་རེད། བཏང་སོང་ལབ་ན་འདས་པ་རེད་པ། Past tense. བཏང་གི་འདུག་ལབ་ན་ད་ལྟ་རེད་པ། ཨོ་ཡ། ད་འགྲིག་གི་འདུག་སྙིང་རྗེ་གིས་དུག་ལོག་མང་པོ་བེད་སྤྱོད་བཏང་གི་འདུག་རེད། ཨོ་དཔེ་ཡག་པོ་སླེབས་ཚར། ད་འདི་ད་ཆ་ཚང་མཉམ་དུ་སླེབས་ཚར་སོང་། སྙིང་རྗེ་གིས་ག་བ་ལ་བཏང་གི་འདུག་བེད་སྤྱོད། པར་ཊི་བོད་པ་ནས་ག་ནས་བཟོ་རེད། པར་ཊི་བོད་པ་ནས་ག་ནས་བཟོ་རེད། པར་ཊི། ཨོ་ཁེ། སྤྲོ་སྐྱིད་བཏང་དུས། སྤྲོ་སྐྱིད། ནོ། ང་ད་ནང་ལ་ཡིན། ནང་ལ་དུག་ལོག་ཚང་མ་བེད་སྤྱོད་མང་པོ་བཏང་། ཡ་ཡ། ཨོ་ཡ། ཨ་ནི་སྙིང་རྗེ་ཡིས་ནང་ལ་དུག་ལོག་ཨ་ནི་མང་པོ་བེད་སྤྱོད་བཏང་གི་འདུག་ཡང་མིན་ན་སྙིང་རྗེ་གིས་ནང་ལ་དུག་ལོག་བེད་སྤྱོད་མང་པོ་བཏང་གི་འདུག་རེད་པ། ཨོ་ཡ། ད་འགྲིག་སོང་། ད་དེ་གཞུག་གུ་དེ་ལ་མགོ་སྐོར་བཏང་ལབ་ཡ་ཞིག་འདུག་མགོ་སྐོར་བཏང་ལབ་ན། Tease ར། To cheat. Cheating. Cheat. ཡ། འཇིགས་མེད་བོད་ཡིག་སློབ་གྲྭ་ཡིག་ཚད་ལ་མགོ་སྐོར་བཏང་སོང་། ཨོ་ཁེ། འཇིགས་མེད་ཀྱིས་བོད་ཡིག་སློབ་གྲྭ་ལ་མགོ་སྐོར་བཏང་སོང་། མགོ་སྐོར་ཡག་པོ་ཞིག་བཏང་སོང་བས། མགོ་སྐོར་སྤྱང་པོ་ཞིག་བཏང་སོང་། མགོ་སྐོར་སྤྱང་པོ། ཡག་པོ། མགོ་སྐོར་ངན་པ་ཞིག་མགོ་སྐོར་སྤྱང་པོ་བཏང་སོང་། ཨོ་ཁེ། མགོ་སྐོར་སྤྱང་པོ་ཞིག་བཏང་སོང་། མགོ་སྐོར་ངན་པ་ཞིག་བཏང་སོང་། དཔེ་ཡག་པོ། འདི་འགྲིག་ཚར་རེད་པ། ཨོ་ཡ། ད་ད་དུང་བཏང་ལ་གཞན་པ་ཅིག་ལབ་ད། ད་ང་གཉིས་ད་ལྟ་དུས་ཚོད་ཏོག་ཙམ་ཡོད་རེད། མགོ་སྐོར་བཏང་ཡང་། མགོ་སྐོར་བཏང་ཡང་། མ་རེད་མ་རེད། གཞན་པ་ད་བཏང་ལ། བཏང་ལ་ད་ཡ་སྐད་བཏང་པ་ཟེར་ཡིན་ད། ཨོ་ཁེ། ནའོ་སྐད་བཏང་པ། ཡ། So, རེད། སྐད་བཏང་པ། སུས་སྐད་བཏང་པ། ག་བ་ལ་སྐད་བཏང་པ། ཨ་ལ། འོ་ད། གཡུ་སྒྲོན་དང་རིན་ཆེན་རྩེད་མོ་རྩེ་ས་ལ་ཨ་མ་དང་པཱ་ལགས་ཁོང་ཚོ་སྐད་བཏང་སོང་། ཝའོ། དཔེ་ཡག་པོ། དཔེ་ཡག་པོ་འདུག་རིན་ཆེན་དང་གཡུ་སྒྲོན་གཉིས་རྩེད་མོ་རྩེ་ས་ལ་པཱ་ལགས་དང་ཨ་མ་ལགས་ཀྱིས་སྐད་བཏང་སོང་། ད་འདི་ད་འགྲིག་ཚར། ཞེ་པོ་སླེབས་ཚར། འོ་ཡ། ད་གཞན་པ་ཅིག་ད་བཏང་ལབ་ཡ་དེ་ལ་སྐད་བཏང་པ་བྱས། མགོ་སྐོར་བཏང་པ་བྱས། ཆར་པ་བཏང་པ་བྱས། གཞས་བཏང་པ་བྱས་རེད་པ། བེད་སྤྱོད་བཏང་པ་བྱས་རེད་པ། འོ་དེ་རེད། ད་དེ་རིང་ང་གཉིས་བཏང་གཅིག་པོ་སྒང་ལ་བཞག་ཞུ་རེད་པ། བོད་སྐད་ཀྱི་ནང་ལོགས་ལ་བཏང་ལབ་ཡ་ཅིག་མི་འདུག་དེ་བེད་སྤྱོད་མི་འདྲ་བ་ག་ས་ག་ལ་བཏང་ཡ་ཡོད་རེད། ད་ལྟ་ངས་ལབ་སོང་། བེད་སྤྱོད་བཏང་པ། དེ་ངས་འགྲིག་ས་རེད་པ། ཨ་ནི་ཡི་གེ་བཏང་པ་ཟེར་ལབ་ཀྱི་འདུག་གས། ཡི་གེ་བཏང་པ་ལབ་ན། Letter. To send a letter. རེད་པ། ཡ། ད་ཡི་གེ་བཏང་པ་ལ་མཐའ་མ་དེ་ཡིན་ད། དུས་ཚོད་རྫོགས་འགྲོ་བྱེད་འདུག་ཡི་གེ་བཏང་པ་ལ་ཡ་ཚིག་གྲུབ་ཅིག་སུ་ཡིས་ག་བ་ལ་ག་འདྲས། ངའི་གྲོགས་མོ་རྒྱ་གར་ལ་སློབ་གྲྭ་བྱེད་དུས་ཙམ་པ་ང་མོ་རང་ལ་ཡི་གེ་བཏང་ཡིན། ཝའོ། ཚར་སོང་ད། ཡི་གེ་ཉུང་ཉུང་བཏང་ཡིན། མང་པོ་བཏང་ཡིན། ཡི་གེ་མང་པོ་བཏང་ཡིན། ཨོ། ངའི་གྲོགས་མོ་རྒྱ་གར་ལ་སློབ་སྦྱོང་བྱེད་དུས་སྐབས་ལ་ངས་མོ་རང་ལ་ཡི་གེ་མང་པོ་བཏང་ཡིན། ད་ཞེ་པོ་ལབ་ཚར་རེད། ཨོ་ཡ། ད་འགྲིག་སོང་རེད་པ། ད་དེ་རིང་འདི་ལ་དམིགས་བསལ་གྱི་ང་གཉིས་ཀྱི་སློབ་ཚན་འདི་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་ཡིན་ན། དམིགས་བསལ་གྱི་ག་རེ་ཡོད་རེད་ལབ་ན། བྱ་ཚིག་གཅིག་སླེབས་ཀྱི་འདུག་བྱ་ཚིག་དེ་བཏང་རྐྱང་རྐྱང་རེད། བཏང་། མགོ་སྐོར་བཏང་། གཞས་བཏང་། ཆར་པ་བཏང་ཟེར་ནས་དེ་འདྲའི་རྐྱང་རྐྱང་རེད་འདུག་ཡིན། བཏང་རེད། གཉིས་པ་དེ་ག་རེ་ཡོད་རེད་ཟེར་ན། མཉམ་དུ་རེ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 ་ལ་ཡ། Adverb ཡིན་ནའི་རེད། Adjective རེད་པ། ཡི་གེ་བཏང་། ཡི་གེ་མང་པོ་བཏང་ཡིན། བེད་སྤྱོད་བཏང་། བེད་སྤྱོད་མང་པོ་བཏང་། ཨ་ནི་གཞས་སྙན་པོ་བཏང་། གཞས་ཉོབ་ཏོ་བཏང་། དེ་འདྲ་འདུག་པ། འོ་འདུག་བྱས་ནས་བེད་སྤྱོད་མཉམ་དུ་མཉམ་དུ་ལ་འགྲོ་གི་འདུག་པ། འོ་དེ་དེ་རིང་གི་དེ་རེད་ད། དམིགས་བསལ་ཅིག་རེད། ཨ་ནི་སང་ཉིན་ནས་ང་གཉིས་ཚིག་གྲུབ་ག་འདྲས་ཅིག་བཟོས་པ་ཡིན་ན་ཡང་སུས་ཀྱིས་བྱས་པ། ག་བ་ལ་བྱས་པ། ག་འདྲས་བྱས་པ། ག་རེ་བྱས་པ། འོ་དེ་ཚོ་ཆ་ཚང་ཡོད་རྒྱུ་གི་ཚིག་གྲུབ་བཟོས་ནས་འགྲོ་ཡ་ད་ལོ། ལགས་སོ། ཡ་ཡ་ཡ་ཡ། དེ་རིང་དེ་གི་ཨ་ནི་ཚིག་གྲུབ་བཟོ་ཡ་དེ་དེ་འདྲས་ཅིག་གི་དྲི་བ་བྱེད་ཀྱི་ཡིན་རོ། ཏག་ཏག་ཡོད་རེད། ཡ་ཡ།